ད་དེ་རིང་དུ་ས་བོད་དང་བལ་ཡུལ་གྱི་ས་མཚམས་སྐྱིད་རོང་ངོས་ཕྱོགས་ཡ་ཆུ་ལོག་ཆེན་པོ་བརྒྱབ་པའི་དོན་རྐྱེན་བྱུང་བ་རེད། ད་དེ་གཙོ་བོ་ད་ར་ཞོགས་ཀས་ཆུ་ཚོད་9་པ་2026་གི་ཟླ་བ་8་པའི་ཚེས་26་ཡ་ད་དོན་རྐྱེན་དེ་བྱུང་བ་རེད་པ། བྱས་ཙང་གི་ད་ད་ལྟའི་བར་དུ་གནས་ཚུལ་གསར་ཤོས་དེ་གི་ནང་ལོགས་ཡ། བལ་ཡུལ་ངོས་ཕྱོགས་ནས་མི་95་འདས་གྲོངས་སུ་ཕྱིན་ཡོད་པ་དང་། མི་400་སྐོར་ཅིག་བོར་བརླག་ཕྱིན་ཡོད་པའི་གནས་ཚུལ་བཀོད་བསྡད་ཀྱི་འདུག་ད་དེ་གྲངས་ཀ་འགྲོ་སྟངས་དེ་ལ་ཡ་ཅིག་ཁ་ལོ་ད་གྲངས་ཀ་འཕར་འགྲོ་གི་རེད། ད་ཆུ་ཚོད་རེ་ཡ་འཕར་འགྲོ་གི་རེད། བྱས་ཙང་གི་ད་མི་འདས་གྲོངས་སུ་ཕྱིན་པ་དེ་ཁོ་མི་ཤི་རོ་རག་པ་ཡིན་ན་ནི་ཤི་བའི་གྲངས་ཀ་ནང་བརྩི་གི་འདུག་བ། ཨ་ནི་ཁྱོན་ནས་མ་རག་པ་ཡིན་ན། བོར་བརླག་སོང་ཀྱོག་གི་གྲངས་ཀ་ནང་བླུགས་བཞག་ཡོད་རེད། དེ་ནས་ཡང་གཅིག་ཁ་ལོ་རྨས་སྐྱོན་བྱུང་བ་ཡིན་ན་ཁོ་རྨས་སྐྱོན་བྱུང་ཡོད་ན་རྨས་སྐྱོན་བྱུང་བའི་གྲངས་ཀ་དེ་གཅིག་བྱས། ད་གང་ལྟར་འདུག་སེ་གྲངས་ཀ་གསུམ་ལ་དབྱེ་བ་ཕྱེ་བསྡད་ཀྱི་ཡོད་པ་རེད། དེ་ནས་ད་ད་ལྟའི་གསར་ཤོས་དེ་ཡང་མི་95་འདས་གྲོངས་སུ་ཕྱིན་པ་དང་མི་100་སྐོར་གཅིག་བོར་བརླག་སུ་ཕྱིན་ཡོད་པ་ད་དེ་འདྲ་གི་གནས་ཚུལ་བཅས་རེད་བྱས། ད་དེའི་ནང་ལོགས་ཡ་གཅིག་རྒྱ་གར་གྱི་མི་ཡོད་རེད་ལབ་ཡ་འདྲ་བོ། ཡུལ་སྐོར་སྤྲོ་འཆམ་པ། ད་ལུང་པ་འདྲ་མིན་སྣ་ཚོགས་ཀྱི་ཡུལ་སྐོར་སྤྲོ་འཆམ་པ་ལབ་ར་ཊུ་རི་སི་ཡོད་བསྡད་པ། ཨ་ནི་ཅིག་ཡུལ་མི་ཡོད་བསྡད་པ། ད་ད་ལྟ་བརླག་མཁན་ཤི་མཁན་ཡང་ད་འདི་གྲངས་ཀ་དེ་འདུག་སེ་ཆགས་བསྡད་ཀྱི་ཡོད་པ་རེད། ད་ད་འདི་སེམས་དེ་འདུག་སེ་བོད་སྐྱིད་རོང་ངོས་ཕྱོགས་ནས་མར་བྱུང་བྱས། ནི་བལ་ཡུལ་གྱི་ངོས་ཕྱོགས་ལ་ར་སུ་ཝ། ར་སུ་ཝ་གི་རྗེས་ལ་ནུ་ཝ་ཀོཊ། རྡ་སྟེང་། རྡ་སྟེང་གི་རྗེས་ལ་ཅི་ཏུ་ཝན་བྱས། ད་ཅི་ཏུ་ཝན་དེ་གཅིག་ཡང་ཡུལ་སྐོར་སྤྲོ་འཆམ་འགྲོ་ས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པ་རེད། ད་དེ་ག་བར་དུ་ཆུ་སླེབས་ཡོད་པ་དང་། ད་འདི་ད་ཆུ་དེ་མུ་མཐུད་ནས་མར་ད་རྒྱ་གར་ནང་ལོགས་འགྲོ་གི་ཡོད་པ་ཡིན་ཙང་། ནི་བལ་ཡུལ་གྱི་དེ་མར་ས་མཚམས་ནས་མར་རེད། རྒྱ་གར་བི་ཧར་ནང་ལོགས་ནས་མི་ཚང་མ་ཡར་ས་མཐོ་ས་ལ་བྲོས་བྱས་གང་ལྟར་བསྡད་ཡོད་པའི་གནས་ཚུལ་བཅས་ཆགས་བསྡད་ཀྱི་འདུག་ད་ཆུ་ལོག་འདི་འདྲའི་ཚབས་ཆེན་ཅིག་ག་འདྲས་བྱུང་བ་རེད་ལབ་ཆོག་ད་འདི་ད་ལྟའི་སྔོན་འགྲོའི་གི་སྐད་ཆ་བཤད་བྱས་པ་བྱས་ན། ས་ཡོམ་4.4་བྱས་པ་ཅིག་བརྒྱབ་བྱས་ནི་ས་འགུལ་རྒྱག་བཏང་། ནི་ད་འདིའི་གི་ཕ་གི་བོད་ནས་མར་ད་དུ་ཆུ་ཞིག་ཡོད་པ་འདྲ། དེའི་ཆུ་དེ་གི་ཉེ་འཁོར་གྱི་རི་ཉིལ་བྱས་ནི་དུ་ས་ཆུ་བཀག་ཆུ་བཀག་བྱས་ཕ་གི་ལ་མཚོ་བཟོ་འདྲ་ལབ་ར། ད་དེ་འདྲའི་ཆུང་ཆུང་མཚེའུ་ཆུང་ཆུང་ཆགས། གང་འཚམ་ཅིག་ནས་མཚེའུ་དེ་ཡར་ཆེན་པོ་ཆགས་བྱས་ད་ལྗིད་ཚད་འདྲ་བོ་དེ་ཤུགས་ཆེན་པོ་ཆགས་ཡོང་དུས། ཨ་ནི་ཚུར་བལ་ཡུལ་ངོས་ཕྱོགས་ལ་ས་དམའ་ཡོད་ཙང་། ཨ་ནི་མར་ཁ་ཤོར་བྱས་ཨ་ནི་དུ་བལ་ཡུལ་ངོས་ལ་ད་དུ་ས་ཆུ་ལོག་དེ་བརྒྱབ་རེད་ཟེར་འདུག་ད་ནང་བཞིན་ཨ་རིའི་གི་ད་ལྟའི་འཛམ་གླིང་ཞིབ་འཇུག་པ་ལབ་རེད། ཇི་ཨོ་ལོ་ཇི་སར་ཝེ་གིས་བཤད་བྱས་པ་བྱས་ན། བོད་ཀྱི་ཐོག་ལ་དུ་ས་ས་ཡོམ་བྱུང་བ་རེད། དེ་ད་བལ་ཡུལ་ཆུ་ཚོད་ནས་བྱས་པ་ན་བལ་ཡུལ་གྱི་ཆུ་ཚོད་8་དང་སྐར་མ་37་དེ་འདྲ་ཞིག་ད་ཞོགས་ཀས་དེ་འདྲ་ཅིག་ལ་བྱུང་ཡོད་པ། དེ་གི་ཡང་ཤུགས་ཚད་འདྲ་བོ་དེ་ཅིག་ཀི་ལོ་མི་ཊར་47་དེ་ཡར་མར་འགུལ་རྒྱག་བརྒྱབ་པའི་དེ་འདྲའི་གི་གནས་ཚུལ་བྱུང་བའི་ཐོག་ནས་སླེབས་པ་རེད་ཟེར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ནས་བལ་ཡུལ་གྱི་ད་ལྟའི་ད་ཅིག་འབྱུང་བའི་གནོད་སྐྱོན་ལབ་ར་ཚབས་ཆེན་ལ་ཁ་གཏད་བྱེད་མཁན་ལབ་ར་ལས་གཞི་སྤེལ་མཁན། ད་གང་ལྟར་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གིས་བཤད་བྱས་པ་བྱས་ན་ནི་ཕ་གི་ལིན་དི་མཚོ་ལ་ཞིག་འདུག་དེ་ཡ་ལིན་དི་ཆུ་དེ་གི་འགྲམ་ལ་ནི་གངས་དང་བྲག་གཉིས་མཉམ་འདྲེས་ཡོད་བསྡད་པ། ད་དེ་འདྲ་ཅིག་གངས་རི་ཉིལ་བྱས་ཨ་ནི་དེ་གི་མ་གི་གློ་བུར་དུ་ད་ཆུ་ཁེངས་བྱས། ད་དེ་འདྲའི་གི་ཆུ་ཁ་ལུད་པ་རེད་ཟེར། ད་གང་ལྟར་དེ་འདྲའི་ཅིག་བཤད་བསྡད་ཀྱི་ཡོད་པ་འདྲ། ད་ད་འདི་གནས་ཚུལ་ཁག་ཚད་ལྡན་ཡིན་མིན་མ་ལྟོས་པའི་ཐོག་ནས་ཅིག་ད་བོད་ངོས་ཕྱོགས་ནས་རྒྱ་ནག་གིས་བཟོས་བཞག་པའི་ཆུ་མཛོད་ནས་དོར་བ་རེད་ཟེར་ནས་དེ་འདྲའི་ཅིག་བཤད་བསྡད་ཀྱི་ཡོད་རེད། ད་ད་ལྟ་བར་དུ་ངས་གསར་འགྱུར་སྟོན་རྒྱུ་ནང་ལོགས་ཡ་ཆུ་མཛོད་དོར་བ་རེད་ཟེར་བཤད་མཁན་མི་འདུག་དེ་གང་ལྟར་དེ་ཕར་ཕྱོགས་ལྟ་བུ་ཅིག་ལ་ཆུ་མཛོད་ཡོད་པ་དེ་ཡང་བཤད་བསྡད་མཁན་ཁག་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་གི་ད་གང་ལྟར་ཆུ་ལོག་དེའི་གི་རྐྱེན་པའི་ཐོག་ནས་ད་ལྟའི་སྐྱིད་རོང་གི་འགག་སྒོ་ད་ནམ་རྒྱུན་ན་དེ་ནི་བོད་དང་བལ་ཡུལ་གྱི་བར་ཡ་ཚོང་འབྲེལ་གྱི་ཅ་ལག་ཤུགས་ཆེ་ཤོས་འགྲོ་ས་ཅིག་ཆགས་བསྡད་ཀྱི་ཡོད་པ་རེད། ད་ནང་བཞིན་བལ་ཡུལ་གྱི་རྒྱ་མིའི་ཅ་ལག་ཉོས་པ་ན་དེ་ནི་གཙོ་ཤུགས་ཆེན་པོ་ཡོང་གི་ཡོད་ས། ད་གང་ལྟར་ད་ལྟའི་གསར་ཤོས་ཀྱི་ལམ་ཁ་འགྲོ་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་པ་རེད། བྱས་ཙང་གི་ད་དེའི་གང་ཟག་སྐོར་ཆུས་ཤ་འཁྱེར་འགྲོ་བ། ད་ན་ནིང་ལོ་ལས་ན་དཀའ་ངལ་ད་ག་རང་བྱུང་བ་རེད། དུས་ཚོད་དེ་འདྲའི་འདྲ་བོ་ཅིག་ལ། ད་ད་ལོ་ཡིན་ན་ད་ག་རང་དུས་ཚོད་དེ་འདྲ་བོ་ཅིག་ལ་དཀའ་ངལ་དེ་འཕྲད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་བལ་ཡུལ་སྲིད་བློན་བྷ་ལེན་དྲ་ཤཱ་གིས་ནི་ཛ་དྲག་གི་ཚོགས་འདུ་བསྐོང་བྱས། ད་གང་ལྟར་སྒོ་ཉེས་ཆད་ཀྱི་ཐབས་ལམ་ལས་ཀ་ག་རེ་ག་རེ་བྱས་ཡོད་མེད་དང་། ཨ་ནི་ཅིག་སྨན་བཅོས་ཀྱི་ཐོག་ནས་རེད། རོགས་སྐྱོབ་ཀྱི་ཐོག་ནས་རེད། ད་དེ་ཚོ་ཚང་མ་གྲ་སྒྲིག་ ཨང་གསར་བྱས་བྱས་ཨ་ནི་ལས་གཞི་སྤེལ་གྱི་འདུག་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་བལ་ཡུལ་གྱི་དམག་གི་ཐད་འཕུར་གནམ་གྲུ་གཉིས་ཨ་ནི་ཕ་གི་ཡ་མྱུར་སྐྱོབ་བྱས་ནས་དེ་རིང་ཞོགས་ཀས་ནས་བཏང་ཡོད་པ། ཨ་ནི་ད་སྒེར་གྱི་གནམ་གྲུ་དེ་འདྲས་ཡང་འགྲོ་གི་ཡོད་པ། ད་གང་ལྟར་དེ་འདྲས་ཀྱི་གནས་ཚུལ་བཅས་རེད་དེ་ཤག་དེ་ནི་རྒྱ་གར་གནམ་དམག་གི་ད་ལྟའི་Indian Air Force ལབ་རོ། དེ་འདྲའི་གི་གནམ་གྲུ་གཉིས་ནི་འདུག་དེ་ལ་རོགས་རམ་བྱེད་བཏང་གི་ཡོད་པ་འདྲ། གཅིག་ད་དེ་རིང་འཕུར་ཚར་ཡིན་པ་ས་རེད། གཅིག་སང་ཉིན་ཉིན་གུང་རྒྱབ་ནས་འཕུར་གི་རེད། གང་ལྟར་ད་ཁོ་རང་ཚོ་དེ་ལ་ཡ་རོགས་སྐྱོབ་ཀྱི་ད་ཟས་སྨན་ནི་ད་ནང་བཞིན་ཅིག་ཁ་ལོ་ས་འཁྲུ་ཡས་ཀྱི་འདྲ་མི་འདྲ་འཕྲུལ་ཆས་དེ་ཚོ་ཚང་མ་འཁྱེར་བྱས་ཡོང་བྱས་འདུག་ས་རོགས་པ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་ན་ད་ད་ལྟའི་རྒྱ་ནག་ཁོ་རང་ཚོ་གི་ད་ཕ་གི་ཡ་བོད་ནང་ལོགས་ཡ་དཀའ་ངལ་འཕྲད་པ་དེ་ཚོ་ཡ་ཡིན་ན་མྱུར་སྐྱོབ་ད་ད་དེ་འདྲས་ཀྱི་ཅིག་ཁ་ལོ་རུ་ཁག་གི་མི་དེ་ཚོ་ཚབས་ཆེན་པོ་ལབ་རེད། ཕོན་ཆེན་པོ་བཏང་ཡོད་པ། དེ་འདྲས་ཀྱི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ད་ནང་བཞིན་བལ་ཡུལ་ལ་ཡིན་ན་ཡང་ཁོ་རང་ཚོ་གི་རོགས་པ་བྱེད་ཀྱི་ཡིན་ཟེར། ད་གང་ལྟར་ད་ལྟའི་དཀའ་ངལ་འདི་རྒྱ་གར་དང་རྒྱ་ནག་དང་བལ་ཡུལ་གྱི་དཀྱིལ་མ་ལ་འཕྲད་པ་ཡིན་ཙང་གཉིས་ཀ་ཕར་ཚུར་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་དགོས་ཡ་དེ་འདྲ་གི་བཀའ་མོལ་གནང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ད་ལྟའི་ཆ་ནས་འཛམ་གླིང་དངུལ་ཁང་World Bank གིས་ཌོ་ལར་ས་ཡ་185གི་རོགས་རམ་བྱས་ཡོད་པ། རྒྱ་གར་གྱི་ཡིན་ན་ཅིག་གོ་ལག་ཆ་ད་རེད། ད་ནང་བཞིན་ད་ཛ་དྲག་གི་མཁོ་ཆས་ཀྱི་ཅ་ལག་ཆ་ཚང་རེད། ད་ནང་བཞིན་དཔལ་འབྱོར་གྱི་ཐོག་ནས་རོགས་རམ་བྱས་ཀྱི་ཞལ་བཞེས་ཐོབ་ཡོད་པ། རྒྱ་གར་སྲིད་བློན་མོ་དི་གིས་ན་བལ་ཡུལ་སྲིད་བློན་བྷ་ལེན་དྲ་ལ་ཁ་པར་བཏང་བྱས་རོགས་རམ་ག་རེ་དགོས་ཀྱི་ཡོད་ན་ཨ་ནི་སོ་སོའི་སྤུན་ཀྱག་ལ་སློང་པ་ནང་བཞིན་སློང་བྱས་ལབ་ཤོག་ད་ང་ཚོས་རོགས་པ་བྱེད་ཀྱི་ཡིན་ལབ་བྱས་འདུག་བཀའ་མོལ་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྒྱ་ནག་གིས་ན་ད་ལྟའི་རོགས་རམ་བྱས་ཀྱི་ལས་གཞི་འགོ་བཙུགས་ཚར་ཡོད་པ། ཨ་ནི་ད་ད་ལྟའི་ཛ་དྲག་གི་ཕ་གི་ལ་ད་ཅིག་རོགས་རམ་མང་པོ་བཏང་དགོས་པ་དེ་གི་ནི་བལ་ཡུལ་དཔལ་འབྱོར་ལྷན་ཁང་གི་བརྒྱུད་ནས་ཡང་རྒྱ་ནག་གི་ཁ་ཐུག་གི་པེ་ཤག་རང་སྤྲད་བྱས་རོགས་རམ་བྱེད་ཀྱི་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ད་རྒྱ་གྲམ་དམར་པོ་རེད། ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཚང་མ་གིས་ད་ད་ལྟའི་རོགས་པ་དེ་བྱས་བསྡད་ཀྱི་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཡང་ཅིག་ད་ལྟའི་བལ་ཡུལ་གྱི་ད་ལྟའི་ཧ་མི་ནི་པཱལ་ད་ཁོ་རང་ཚང་མ་ཡང་དེ་འདྲའི་རོགས་རམ་ཤུགས་ཆེན་པོ་བྱེད་མཁན་རེད། ད་ང་རང་ཚོ་བལ་ཡུལ་ལ་བསྡད་མཁན་ད་སོ་སོ་འགྲོ་ནི་བལ་ཡུལ་བསྡད་མཁན་ཆགས་ཀྱི་ཡོད་པ་ཡིན་ཙང་བལ་ཡུལ་ལ་དཀའ་ངལ་ག་དུས་འཕྲད་པ་ནས་སོ་སོ་གི་ཉུང་མཐའ་གི་ཞལ་འདེབས་ཅིག་བརྒྱབ་བསྡད་ཀྱི་ཡོད། ད་དེ་ཕར་ཕྱོགས་དེ་ལ་བཀའ་དྲིན་རྗེས་དྲན་གྱི་རྣམ་པ་རེད་ཤག་སོ་སོས་ནས་དེ་ཚང་མ་བརྒྱབ་བྱས་འདུག་ས་བྱས་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ཟེར་བ། ནས་ད་ད་ལྟའི་བོད་ངོས་ཕྱོགས་ནས་རྒྱ་མི་གིས་བཤད་བྱས་པ་བྱས་ན་ནི་ད་ལྟའི་མི་གསུམ་འདས་གྲོངས་སུ་ཕྱིན་ཡོད་པ་དང་265བོར་བརླག་ཕྱིན་ཡོད་པ་དང་ད་ལྟའི་ང་ཚོའི་བརྙན་ཐུང་མང་པོ་ཞིག་ད་ང་དེ་བཏང་མ་དགོས་པ་བྱས། ཨ་ནི་ཕ་གི་འགག་སྒོ་གི་འགྲམ་ནས་མི་མང་པོ་ཞིག་བྲོས་འགྲོ་བའི་སྐབས་སུ་ཨ་ནི་ཆུ་རྒྱུག་གི་འདུག་ད་དེ་ནང་ལ་མི་བརྒྱ་སྐོར་གཅིག་དེ་ནང་བྲོས་ཀྱི་འདུག་བ། ད་དེ་ཚོ་ཆ་ཚང་འཁྱེར་བ་རེད། ཨ་ནི་ཕར་ཕྱོགས་དེ་རྒྱ་མིའི་ས་ཐོག་ཡ་གཅིག་ང་ཚོའི་bus station ལབ་དགོས་རེད། སྤྱི་སྤྱོད་རླངས་འཁོར་བབས་ཚུགས་དེ་འདྲ་གཅིག་ལ་ཨ་ནི་ཡང་མི་ཡར་མར་འགྲོ་བསྡད་རྒྱུ་དེ་འདྲ་གཅིག་གི་བར་ནས་ཆུ་རྒྱུག་བྱས་སྤྱི་སྤྱོད་རླངས་འཁོར་ཚང་མ་ཕར་རྩིག་པ་ལ་འདམ་བག་བརྒྱབ་པ་ནང་བཞིན་བརྒྱབ་བཞག་གི་འདུག་ད་དེའི་ནང་ལོགས་ལ་མི་མང་པོ་ཅིག་ཡོད་བསྡད་པ་རེད། ད་གང་ལྟར་ད་ལྟའི་མི་གྲོངས་ཡས་ཀྱི་ཚད་དེ་ད་བཤད་མ་ཐུབ་པ་རེད། མི་ཧམ་པ་ཚ་བོ་ཅིག་ཧར་ཚ་བོ་ཅིག་བཤད་ན་མི་སྟོང་ཕྲག་ཁ་ཤས་ལབ་བཤད་ན་མ་འགྲིག་ཡས་མེད་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་པ་རེད། བྱས་ཙང་ད་དེ་རིང་དཀའ་ངལ་མང་པོ་འཕྲད་པ་རེད། ཨ་ནི་སོ་སོ་ཡིན་ན་དེའི་དཀའ་ངལ་དེ་བྱུང་བསྡད་པའི་སྐབས་སུ་ཨ་ནི་འཕགས་པ་ཤིང་ཀུན་རི་སྒང་ལ་དེ་རིང་ཡོད། ཨ་ནི་བྱས་ཙང་སོ་སོ་གིས་ཡང་ད་ཅིག་མི་མང་པོ་ཞིག་གྲོངས་པ་ད་ཧ་གོ་ཡ་རེད། སུ་གྲོངས་ཡོད་མེད་ཧ་གོ་ཡ་མ་རེད་དེ། ཡང་མཆོད་འབུལ་སྨོན་ལམ་དེ་འདྲའི་བྱེད་ཡ་གི་གོ་སྐབས་ལབ་དགོས་རེད་པས། ད་ཐད་ཀར་གྱི་དེ་འདྲའི་སྨོན་ལམ་རྒྱག་ཡ་གི་དེ་འདྲའི་བྱུང་སོང་། དེ་ནས་ད་ལྟའི་རྒྱ་གར་གྱི་The Week ལབ་གསར་ཁང་ཅིག་ཁོ་རང་ཚོ་གིས་ཡང་གསར་འགྱུར་ཅིག་བསྒྲུབས་ཡ་ལ་ཨ་ནི་བལ་ཡུལ་གྱི་གསར་འགོད་པ་ཨ་ནི་པར་ཤུ་རམ་ཁ་པེལ་ལབ་ཞིག་འདུག་ཁོ་རང་གིས་རྒྱ་ནག་ལ་སྐྱོན་བརྗོད་བྱས་ནས་གསར་འགོད་བྲིས་བཞག་ཟེར་བ། རྒྱ་ནག་གིས་དེ་འདྲའི་གི་གནས་ཚུལ་བྱུང་བ་དེ་བལ་ཡུལ་ལ་སྔོན་ད་ནས་བརྡ་ལན་ལམ་སང་སྤྲད་ཐུབ་ཡོད་མ་རེད། གལ་སྲིད་དེ་འདྲའི་བརྡ་ལན་ལམ་སང་སྤྲད་ཐུབ་ཡོད་པ་ཡིན་ན། ཨ་ནི་བལ་ཡུལ་གྱི་ད་ཉུང་མཐའ་ལ་མིའི་ཚེ་སྲོག་སྐྱོབ་ཐུབ་ཀྱི་རེད་ཟེར། གང་ལྟར་མི་མང་པོ་ཅིག་ཡར་བྲོས་ཐུབ་ཀྱི་རེད་བ། དེ་འདྲའི་ཁྱོན་ནས་སྤྲད་མ་ཐུབ། ད་གློ་བུར་དུ་རེད། ད་དེ་དངོས་གནས་བོད་ངོས་ཕྱོགས་ལ་ནས་ཁག་མེད་ཡ་འགྲོ། བེད་ཁོ་རང་སྤྱི་སྤྱོད་རླངས་འཁོར་གྱི་ཉེ་འགྲམ་དང་མི་ཚང་མ་ལྷོད་ལྷོད་བྱས་བསྡད་བསྡད་ཀྱི་རེད། ཡར་མར་འགྲོ་བསྡད་ཀྱི་དེ་འདྲའི་སྐབས་སུ་འཁྱེར་འགྲོ་བ་རེད། ཐ་ན་ཤེས་མ་གི་བ་གི་སྐྱིད་རོང་གི་འགག་སྒོ་ས་མཚམས་ལ་ཡིན་ན་མི་ཚང་མ་བེད་ལས་བྱེད་ཚང་མ་ད་དེ་རྒྱ་མི་ལས་ཁུངས་མར་ཐོན་བྱས་བྲོས་ཡོང་གི་འདུག་བ། བྱས་ཙང་གི་རེད། དེ་ནི་ད་གང་ལྟར་དེ་སྔ་ས་ནས་ཡང་དེ་འདྲའི་གི་གནས་ཚུལ་ཅིག་ཤེས་རྟོགས་འདྲ་བོ་བྱུང་བྱས་བརྡ་ལན་འདྲ་བོ་ཅིག་ད་དུས་ཚོད་ལ་དེ་འཐུས་ཤོར་ཕྱིན་ཡོད་པས། རྣམ་པ་བཟོ་འདྲ་བོ་གཅིག་བྱུང་ཡོད་པ་རེད་ནས། ད་དེ་བརྡ་ལན་སྤྲད་མ་སྤྲད་ལབ་དེ་ཏག་ཏག་བསྡད་ཀྱི་མེད་ན་མི་ཤེས་ཏེ། གང་ལྟར་ད་ཁོ་རང་གིས་ཡང་འདུག་སེ་སྐྱོན་བརྗོད་བྱས་ནས་བྲིས་ཡོད་པ་འདྲ། དེ་བྲིས་ཡོང་དུས་ཡང་རྒྱ་གར་གསར་ཁང་གིས་དེ་མར་ཁོ་ཡིས་དེ་འདྲ་བྲིས་ཤག་ཟེར་ནས་མར་བཀྲམ་ཡ་བྱེད་རོགས། དེ་འདྲ་གཅིག་རེད། ཡང་རྒྱ་ནག་གི་ད་ལྟ་ཤིན་ཧྭ་གསར་ཁང་ནང་ལོགས་ལ་ཡང་བཀོད་ཡ་བྱས་པ་བྱས་ན། ཨ་ནི་ད་ལྟའི་ཆུ་ཚོད་9་པ་ལ་ཨ་ནི་བལ་ཡུལ་གྱི་ས་ཐོག་ཡ་འདུག་རི་ཉིལ་བྱས་ལོག་ས་ཉིལ་བྱས་ཨ་ནི་ཆུ་ལོག་དེ་བྱུང་བ་རེད་ཟེར་ཡང་དེ་འདྲ་བྱས་བཀོད་བསྡད་ཀྱི་ཡོད་པ་འདྲ། གང་ལྟར་ད་དེ་ད་རྩ་བ་ཉིད་ནས་མ་རེད། གང་ལྟར་ཆུ་རྒྱུག་ཡོང་དུས་ཁོ་རང་ནས་ཡར་ནས་མར་ང་ཚོའི་བརྙན་ཐུང་ནང་བལྟས་བསྡད་ཡ་བྱས་པ་ན་ཨ་ནི་བོད་ནས་ཚུར་འདུག་སེ་རྒྱུག་ཡོང་གི་ཡོད་པ་དེ་ད་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་ཀྱི་ཡོད་པ་རེད། བྱས་ཙང་གི་ད་སང་ཉིན་གནངས་ཉིན་མུ་མཐུད་ནས་འདུག་སེ་ད་གསར་འགྱུར་དེ་དང་འབྲེལ་བའི་ཐོག་ནས་ད་ཅིག་གི་མི་འདས་གྲོངས་སུ་ཕྱིན་ཡ་རེད། དོན་རྐྱེན་ག་ཅི་ནས་བྱུང་ཡོད་མེད། གནས་ཚུལ་ག་རེ་ལྷག་ཡོད་མེད། ད་དེའི་ཞིབ་འཇུག་བྱས་པ་དེ་ནི་འདུག་སེ་ཉི་མ་ཉི་མ་བྱས་ནས་ཡོང་གི་རེད་བསམ་གྱི་འདུག་ཨ་ནི་ང་ཚོ་དེའི་སྐབས་སུ་མུ་མཐུད་ནས་ཞུ་ཡ་བྱས། ད་གང་ལྟར་ད་ལྟའི་རོགས་པ་ཐུབ་ན་རོགས་པ་བྱེད་ཡ། རོགས་པ་མ་ཐུབ་ན་སྨོན་ལམ་རྒྱབ་ཡ། ད་དེའི་གི་གནས་སྟངས་དེ་ཆགས་བསྡད་ཡོད་པ་རེད་ཞུ་ཡ་ཡིན།